འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ལྟ་བ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་ད་སྐད་གྲགས་ཆེ་བའི་གི་རྒྱལ་སྤྱི་གི་གནམ་ཐང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་ད་ཅིག་དམིགས་བསལ་གྱི་ཇག་པ་དེ་འདྲ་གི་ད་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12པའི་གི་ཚེས། ཕྱི་ཟླ་12ཀྱི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཀྱི་ཚེས་པ་7ཉིན་མོ་དེ་ལ་གོང་ཞུས་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ཆེས་གྲགས་ཆེ་བའི་གི་རྒྱལ་སྤྱི་གི་གནམ་ཐང་ད་དེ་འདྲ་ཅིག་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཇག་པ་དེ་འདྲ་གི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་གནམ་ཐང་འདི་ལ་ཡོངས་གྲགས་ཐོག་ནས་Heathrow Airport ལབ་འདུག་པ། ད་དེ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཆ་མཚོན་པ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་གནམ་ཐང་ལྟེ་གནས་འདྲ་ཅིག་ཟེར་གི་རེད་པ། International Airport Hub ལབ་ཡིན་ན་གང་ལྟར་དེ་འདྲ་གི་གལ་ཆེ་ཤོས་བཟོ་ལྟ་འདྲ་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་གནམ་ཐང་འདི་ནང་ལོགས་ལ་ད་བྱུང་ས་དེ་གཙོ་བོ་དེ་གནམ་ཐང་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་ཁོག་རྩ་ཅན་དེ་འདྲའི་ནང་ལོགས་ལ་མོ་ཊ་དེ་འདྲའི་བཞག་ས་ཡོད་ས་རེད་པ། ད་ཅི་ཟེར་གི་རེད་གོ་ཅིག་མི་ཕར་ཚུར་རྐྱེན་ངན་དང་ཚུར་སླེབས་ཡོང་དུས་དེ་ཚོ་བསུ་མ་བྱེད་མཁན་གྱི་ད་དེ་འདྲ་གི་ཁོག་རྩ་ཅན་གྱི་མོ་ཊ་བཞག་ས་དེ་འདྲ་ཡོད་ལེ་མ་རེད། འོ་ད་དེ་འདྲའི་གི་ཅིག་ནང་ལོགས་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ཇག་པ་གི་དྲག་རྒོལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ང་ཚོ་ཤེས་དགོས་རྒྱུ་ཐ་སྙད་བོད་སྐད་ནང་ལོགས་ལ་རྐུ་མ་དང་ཇག་པ་ཟེར་རྒྱུ་དེ་ལོགས་ཀ་འདྲ་ཅིག་ཆགས་ཡོད་ར། རྐུ་མ་ཟེར་དུས་ཙམ་པ་ལྐོག་ལྐོག་སུད་སུད་ནས་ད་ཅིག་གཞན་གྱི་ཅ་ལག་ཁོ་ཅིག་ཇག་པ་ཟེར་རྒྱུ་དེ་འདྲ་ཡིན་ན་ནི་རྦད་དེ་ཁོ་མིག་གིས་མཐོང་གིན་མཐོང་གིན་ལ་རྦད་དེ་འཕྲོག་འགྲོ་ཡ་ཕ། དབང་ཡོད་ཀྱི་ཐོག་ནས་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་གནད་དོན་དེ་འདྲ་ཡིན་ན་ཇག་པ་གི་ད་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ས་ཆ་དེ་ཤེས་ཚར་བ་བྱས། ཨ་ནི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དེ་འདྲའི་ཇག་པ་ད་མི་ཟླ་བཞི་ཙམ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཙོ་བོ་གཅིག་འདྲ་དེ་ག་འདྲ་འདྲ་གནས་ཚུལ་བྱུང་འདུག་ཟེར་ཙམ་པ། ད་དེ་ནས་ཕར་ཚུར་འགྲོ་མཁན་གྱི་བུད་མེད་དེ་འདྲ་ཅིག་ཡོད་ས་རེད། འདི་གི་ཨ་ནི་ང་ཚོ་གི་ད་དེབ་རྒྱག་གི་ཅིག་ཕར་ཚུར་འགྲུལ་བཞུད་བྱེད་དུས་ཁུར་རྒྱུ་གི་ཅ་ལག་བླུག་ས་དེ་འདྲ་ཡོད་རེད་པ། སུཊ་ཁེ་སི་ལབ་ཡ་ད་དེ་འདྲ་ཅིག་ཨ་ནི་ཇག་པ་དེ་འདྲ་གི་འཕྲོག་ནས། དེ་ནས་ད་རྗེས་ལ་ཁོ་རང་ཚོ་གི་གནས་ཚུལ་དེ་ཨ་ནི་ཕར་ད་ཅིག་ཅ་ལག་འཕྲོག་འགྲོ་སྐབས་སུ་ཨ་ནི་མི་གི་རྦད་དེ་སྐད་རྒྱག་ཡ་དེ་འདྲ་རེད་བ་ལས་མ་རེད། ད་དེ་འདྲ་གི་ཐོག་ནས་ཨ་ནི་དེ་ནང་ལ་ཡོད་པའི་གི་ས་གནས་ས་ཐོག་གི་ཉེན་རྟོག་པ་ཟེར་ན་མི་འདུག་གང་ལྟར་དེ་ཚོ་བྱུང་ནས། ད་དེ་འདྲ་གི་གནས་ཚུལ་ཆགས་ནས་ཨ་ནི་ཇག་པ་ད་བཞི་ཡོད་པ་ནང་ལོགས་ནས་ད་ལྟ་གཅིག་དེ་བཟུང་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་གཅིག་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ལོ་31ཡིན་པ། ཨ་ནི་མི་གི་གདོང་ར་ཡིན་ན་ཕར་ནག་པོ་གི་རེད་ཟེར་གི་རེད་པ། ཨ་ཧྥི་རི་ཀ་གི་དེ་འདྲ་གི་མི་གི་བཟོ་ལྟ་ཅིག་ཡོད་རེད་པ། དེ་འདྲ་ཅིག་བཟུང་གི་འདུག་པར་དེ་ཚོ་ལ་ལྟ་དུས་ཙམ་པ་ལོ་31ཡིན་པ་བཤད་གི་འདུག་ད་གཞན་པ་དེ་ཚོ་བཟུང་ཐུབ་མེད་པ་ཤོར་སོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་ནག་མོ་དེ་གི་ཤོར་སོང་བའི་གི་ཅ་ལག་དེ་ཚོ་རག་ཡོད་མེད་ཟེར་ཡ་དེ་ད་ལྟ་གནས་ཚུལ་གསལ་པོ་ཅིག་མི་འདུག་དེ་ཁོ་ད་ལྟ་བཟུང་རྒྱག་འཇོག་འདི་གི་ལག་པ་ནས་ཡོད་རེད་ད་གཞན་པ་ལ་ཡོད་རེད་ཟེར་དུས་དེ་ད་རུང་གནས་ཚུལ་ཁ་གསལ་འདྲ་ཅིག་མེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཡིན་པ་མ་ཟད་པའི་གི་ཨ་ནི་ད་རེས་ཀྱི་འཛིན་བཟུང་བྱས་པའི་གི་ཇག་པ་འདི་དང་ཨ་ནི་གཞན་པ་དེ་ཚོ་ཨ་ནི་ཅིག་རྩད་གཅོད་ཞིབ་འཇུག་གི་ཐོག་ལ་འདྲི་རྩད་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་གནམ་ཐང་སྐད་གྲགས་ཆེན་པོ་དེ་འདྲ་ནང་ལོགས་ནས་ཨ་ནི་ཅིག་ད་ཉི་མའི་གུང་ལ་དྲག་རྒོལ་བྱུང་རྒྱུ་དེ་གནད་དོན་ག་འདྲ་འདྲ་ཅིག་ཆགས་འདུག་ཟེར་དུས་ཙམ་པ། ད་གཙོ་བོ་དེ་ཁོ་རང་ཚོ་གི་ད་རེས་བེད་སྤྱོད་གཏོང་རྒྱུ་དེ་ཅིག་མེ་མདའ་དང་། ད་ཡང་ན་ཅིག་མེ་མདའ་ཆུང་བ་གི་རིགས་དེ་འདྲའི་བེད་སྤྱོད་གཏོང་ནས་ཨ་ནི་ཅིག་དྲག་རྒོལ་བྱེད་འཇོག་རྒྱུ་མ་ཡིན་པ། ད་དེ་ལས་ཆུང་ཙམ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་མཚོན་ཆ་ཟེར་ན་འགྲིག་གི་ཡོད་རྒྱུ་རེད་པ། ད་མི་གི་མིག་ནང་ལོགས་དེ་ཚོ་ལ་གཏུབ་ནས་དེ་ནས་མིག་གིས་མི་མཐོང་ཡ་དང་། ད་རྦད་དེ་ཁོ་རང་ཅི་ཟེར་གི་རེད་གོ་ཅིག་མར་འགྲིལ་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། ད་དེ་ལ་ཡོངས་གྲགས་ཐོག་ནས་ད་དེ་ནང་ལོགས་མང་ཆེ་བ་ཅིག་རྫས་ཀྱིས་བསད་ཡ་འཇོག་དེ་འདྲ་གི་གཏུབ་ཡ་ཅིག་ཡོད་རེད་པ། གཟེར་ཐོག་འདྲ་ཅིག་ལབ་གི་ད་ང་ཚོ་བོད་སྐད་ནང་ལ་སི་པི་རེ་ལབ་ནས་གཟེར་ཐོག་གཟེར་ཐོག་དེ་ཡང་ང་ཚོ་གི་གཡེར་མ་ལབ་ནས་ད་ཧ་ལས་པ་གི་མངར་མོ་ཅིག་ཡོད་རེད་པ། འདི་གི་བཟོས་བཞག་འཇོག་གི་པེ་པར་སི་པི་རེ་ལབ་ནས་དེ་གི་བཟོས་བཞག་འཇོག་གི་ཨ་ནི་ཅི་ཟེར་གོ་ཅིག་ད་རྫས་ཀྱི་ཨ་ནི་གཟེར་ཐོག་དེ་འདྲས་བེད་སྤྱོད་གཏོང་ནས་ད་ཁོ་རང་ཚོ་གི་ཅི་ཟེར་གོ་ཅིག་ཇག་པ་གི་འཇབ་རྒོལ་བྱས་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་གི་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་ད་ཅ་ལག་འཕྲོག་རྒྱུ་དེ་བུད་མེད་འདྲ་གཅིག་གིས་འཕྲོག་དེ་ལས་མ་གཏོགས་གཞན་པ་མི་མང་པོ་ཅིག་ལ་དེ་ནང་ད་མི་དཔེ་མང་པོ་ཡོད་པ་བཤད་བསྡད་གི་འདུག་པ། གནམ་ཐང་ལ་ཡིན་ན་མི་ཡོད་རེད་པ། དེ་ཡིན་ཙམ་པ་ད་མི་མང་པོ་ཡོད་དུས་ཡར་མར་ད་དེ་འདྲ་བོ་རྒྱག་རྒྱུ་དང་གཅིག་ཁོ་རང་བཀག་རྒྱུ་དང་གང་འདྲ་བྱས་ཡིན་ན་ད་དེ་འདྲ་གི་ཐོག་ནས་མི་མང་པོ་ཅིག་དང་གདོང་ཐུག་ཤོར་ནས་ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་གི་ད་ལྟ་པེ་པར་སི་པི་རེ་ལབ་ཡ་གཡེར་མ་གཟེར་ཐོག་དེ་མི་མང་པོ་ཅིག་ལ་གཏུབ་ནས་ད་དེ་ད་ག་ཚོད་ཆུང་ཆུང་མ་རེད་པ། དེ་མིག་དེ་ཚོ་ཐོག་སོང་བ་ཡིན་ན་ དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་དེ་ཤུགས་ཆེན་པོ་གཏོང་ན་མི་ལྷུང་ཡག་གི་ཉེན་ཁ་ཡོད་ཀྱི། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཙམ་པ་ད་ཡར་མར་མང་པོ་གཏོང་ནས་ཨ་ནི་མི་1021་མ་ཟིན་ཟེར་དེ་འདྲ་དཔེ་རྨས་སྐྱོན་ཆེན་པོ་ར་གཏོང་ཡོད་པ་ཟེར་གི་རེད་པ། ད་མི་དེ་ཚོ་ནི་དེ་ལམ་སང་སྨན་ཁང་ནང་དུ་ཁུར་དགོས་ཡ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཁོ་རང་ཚོ་གི་གནམ་ཐང་སྐད་གྲགས་ཆེན་པོ་འདི་གི་ཡ་འཛུལ་ས་གི་རྒྱ་སྒོ་འདྲ་མ་ཡིན་ན་གསུམ་པ་ཅིག་ཡོད་རེད་བ། ཊར་མི་ནལ་3་ལོ་ཡ་འདིའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཙམ་པ་ད་དེ་གནས་ཚུལ་དེ་འདྲ་ཅིག་བྱུང་འདུག་ནི་འོ་ད་དེ་འདྲ་མང་ཆེ་བོ་ཅིག་རེད་འོང་དུས་ནི་ཆུ་ཚོད་མང་པོ་གི་རིང་ལ་གནམ་གྲུ་དེ་ཚོ་དུས་ཐོག་ཏག་ཏག་གཏོང་མ་ཐུབ་པ་གནས་ཚུལ་དེ་དང་པོ་མ་ཞི་འཇགས་འདྲ་ཅིག་བཟོས་ནས་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་པ་ད་དེའི་རྒྱུ་རྐྱེན་འདྲ་མ་སོང་ན་ཅི་ཟེར་གི་རེད་ད་ཅི་གནམ་ཐང་ལ་ཡར་སླེབས་འོང་དུས་དེ་ནས་ཡར་ད་བརྟག་དཔྱད་བྱེད་མཁན་དེ་སྒོ་སྲུང་པ་ཡོད་ལེ་རེད་བ། ད་དེ་ཚོ་གི་ཨ་ནི་ཅི་འཐུས་ཤོར་ཅིག་རང་བཞིན་གྱི་ཆགས་བསྡད་ཡ་དེ་བརྟག་དཔྱད་ཡག་པོ་མ་བྱས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཅི་ཨ་ནི་ཁོ་རང་ཚོ་གི་ཁུར་མི་ཆོག་ཡ་གི་དེ་འདྲའི་གི་ད་ཅི་ཟེར་གི་རེད་ཁོ་གཡས་མ་གི་གཟན་ཐོག་དེ་འདྲའི་ཁུར་ནས་དྲག་དགོས་ཞེས་པའི་གི་ད་གང་ལྟར་དེ་འདྲ་གི་དོན་རྐྱེན་ཅིག་རེད་ནི་དུས་དེའི་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་ད་གནམ་ཐང་གལ་ཆེན་པོ་དེ་འདྲ་ཅིག་ལ་གཞུང་འཇུག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ས་ཆ་གལ་ཆེན་པོ་དང་བདེ་འཇགས་ཀྱི་སྲུང་སྐྱོབ་ཚད་མཐོན་པོ་ཡོད་ས་ལ་དེ་འདྲ་བྱུང་དུས་ཙམ་པ་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་ཡིན་ན་དེའི་དམིགས་བསལ་གྱི་ཅི་ཟེར་གི་རེད་ཁོ་ཅིག་ད་ག་ཚད་ཀྱི་ཅིག་གནས་ཚུལ་ཆུང་ཆ་ངེས་ཆུང་བའི་དེ་འདྲ་ཅིག་ལ་མ་ཡིན་པ་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་ཨ་ནི་མི་དེ་ལ་ཡིན་ན་ད་ལྟ་གི་འདྲི་རྩད་ཞིག་ཡིན་པའི་གི་ད་ལྟ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ས་ང་ཚོ་ཉག་ད་ལྟ་ཡང་ལོག་བྱུང་ཡོད་ད་གནས་གསར་པ་ཞིག་གི་རིགས་དེ་འདྲ་ཡོད་ས་འགྲོ་དེ་འདྲ་ཡིན་འདུག་ཅེས།